ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ་ད། ཡུ་ཀེ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་སི་ཟེར་ཡ་འདི་ལ་ཨ་ནི་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཉེན་བརྡ་ཆེན་པོ་གཏོང་བའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་20ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ད་ལྟ་དམིགས་བསལ་གྱི་རྙོག་དྲ་གནད་དོན་གཅིག་ཆགས་ཀྱི་པ་དེ་ཅི་རེད་ཟེར་དུས་ཙམ་པ། ཡུ་ཀེ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་སི་ལོ་ཡ་འདི་དང་འབྲེལ་བའི་ཐོག་ནས་གནས་ཚུལ་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཅི་རེད་ཟེར་ཙམ་པ་ད་དེ་དང་འབྲེལ་བའི་གི་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་བེ་ལ་རུ་སི་ལ་ཧ་ཅང་གི་ཆི་ཟེར་གི་རུ་ཅིག་ཉེན་བརྡ་ཆེན་པོ་ཅིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་དང་ཁོ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་བེ་ལ་རུ་སི་ཟེར་ཡ་རྒྱལ་ཁབ་འདི་འདྲ་ཡིན་ན་ཨ་ནི་ར་ཤི་ཡ་ལ་རྒྱབ་སྐྱོར་བྱས་བསྡད་མཁན་གྱི་དམིགས་བསལ་གྱི་རྒྱལ་ཁབ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་དང་མཉམ་དུ་ཨ་ནི་རྒྱལ་ཁབ་འདི་འདྲ་ཡིན་ན་ཡུ་ཀེ་རེན་དང་ཐད་ཀར་ས་མཚམས་འབྲེལ་བསྡད་པའི་གི་རྒྱལ་ཁབ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ནི་ལེ་རེད། ད་དེ་དང་འབྲེལ་བའི་གི་ཨ་ནི་ཡུ་ཀེ་རེན་སྲིད་འཛིན་གྱིས་ཨ་ནི་ཅིག་ད་རེས་བེ་ལ་རུ་སི་གི་ཐོག་ལ་ཨ་ནི་ཉེན་བརྡ་ཆེན་པོ་གཏོང་དགོས་ཡག་གི་རྒྱུ་མཚན་དེ་གི་རྒྱབ་ལྗོངས་ཟེར་ཡ་ཅིག་རེད་བ། དེ་ག་རེ་རེད་ཟེར་ཡ་གི་འདི་གི་ཐོག་ནས་བཤད་ཡོང་དུས་ད་ལྟ་ཛེ་ལན་སི་ཀི་གིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་གི་ཉེན་བརྡ་གཏོང་དགོས་རྒྱུ་དེ་གི་རྒྱུ་མཚན་འདྲ་མ་སོང་ན་དེ་ནི་བེ་ལ་རུ་སི་གི་ད་ལྟ་ར་ཤི་ཡ་དང་ཡུ་ཀེ་རེན་གཉིས་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས་དེ་ནི་ར་ཤི་ཡ་ལ་དམག་རོགས་བྱས་ནས་ཨ་ནི་ད་བེ་ལ་རུ་སི་དང་ཡུ་ཀེ་རེན་གཉིས་ས་མཚམས་འབྲེལ་བསྡད་ས་གི་ས་ཆ་དེ་ནི་ཨ་ནི་ར་ཤི་ཡ་གི་ད་འབར་མདེལ་དེ་འདྲ་བརྒྱབ་ནས་དེ་ནང་ལ་མཚོན་ཆ་གི་མ་ལག་དེ་འདྲ་བཙུགས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ད་བེ་ལ་རུ་སི་གི་ས་ཐོག་ལ་ཨ་ནི་མཚོན་ཆ་ཅི་ཟེར་གི་རུ་ཅིག་དེ་འདྲ་འགྲེམས་འཇོག་བྱས་ནས་ད་དེ་ནི་ར་ཤི་ཡ་གི་དམག་མི་གི་ཨ་ནི་ཅིག་ཡུ་ཀེ་རེན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ། དྲག་རྒོལ་དེ་འདྲ་ཡིན་ན་གཙོ་བོ་ཡུ་ཀེ་རེན་གི་མི་མང་དེ་ཚོ་གི་ཐོག་ལ་ཨ་ནི་དྲག་རྒོལ་བྱེད་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གནས་ཚུལ་ཆགས་རྒྱུ་དེ་ཅི་རེད་ཟེར་ཙམ་པ་ཨ་ནི་ཁོ་གཉིས་བར་ལ་ཐད་ཀར་ས་མཚམས་འབྲེལ་ཚར་དུས་ནི་ས་ཁ་མཚམས་འབྲེལ་འཇོག་གི་ས་ཁུལ་དེ་ནང་ལ་ཨ་ནི་ད་ལྟ་བེ་ལ་རུ་སི་གི་མཚོན་ཆ་གི་མ་ལག་དེ་འདྲ་བཙུགས་ནས་མ་ལག་དེ་འདྲས་ཨ་ནི་ཅིག་ར་ཤི་ཡ་གི་ཐད་ཀར་བེད་སྤྱོད་གཏོང་ནས་ཡུ་ཀེ་རེན་གི་ཐོག་ལ་དྲག་རྒོལ་བྱེད་ཀྱི་ཡོད་ཚུལ་འདི་ཡི་ཁོ་རང་ཚོ་གི་མངོན་རྟོགས་བྱུང་ནས་ད་དེ་དང་འབྲེལ་བའི་གི་གཙོ་བོ་ཉེན་བརྡ་བཏང་ཕྱོགས་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་ལྟ་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ལ་ཡིན་ན་ད་འགའ་རེ་གི་ཡིན་ན་བེ་ལ་རུ་སི་དེ་ནི་ཅིག་ཐད་ཀར་ར་ཤི་ཡ་གི་ཨ་ནི་ཅིག་དམག་ཁོངས་ལ་ཞུགས་པའི་གི་གང་ལྟར་དེ་འདྲའི་གི་ངོས་འཛིན་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་ལ་ལྟ་བ་ཡིན་ན་ཨ་ནི་བེ་ལ་རུ་སི་གི་ར་ཤི་ཡ་གི་ཨ་ནི་ཅིག་ཁོ་རང་ཚོ་གི་ས་ཆ་གི་ཐོག་ནས་ཡུ་ཀེ་རེན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཧ་ཅང་གི་ཆི་ཟེར་གི་རུ་ཅིག་རྒྱ་ཆེན་པོ། ད་གང་ལྟར་དེ་འདྲ་གི་དམག་རོགས་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེའི་གི་རྒྱུ་མཚན་གཙོ་བོ་ལ་བརྟེན་ནས་དེ་ནས་ཡུ་ཀེ་རེན་སྲིད་འཛིན་གྱིས་བེ་ལ་རུ་སི་གི་ཐོག་ལ་ཨ་ནི་གཙོ་བོ་ཉེན་བརྡ་བཏང་ཕྱོགས་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་འདུག་ད་དེ་ཙམ་མ་ཟད་པའི་གི་བེ་ལ་རུ་སི་ནང་ལོགས་ལ་ཡིན་ན་ར་ཤི་ཡ་གི་ཧ་ཅང་གི་འཇིགས་སུ་རུང་བའི་གི་མཚོན་ཆ་དྲག་མོ་དེ་འདྲའི་དབོར་འདྲེན་བྱས་ནས་དེ་ནང་ལ་འགྲེམས་འཇོག་བྱེད་ཀྱི་ཡོད་པའི་གི་གནས་ཚུལ་མང་པོ་ཅིག་ཐོན་ནས་འདི་དང་འབྲེལ་བའི་གི་ཛེ་ལན་སི་ཀི་གི་ཡིན་ན་སྔོན་མ་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཡིན་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཅི་ཟེར་གི་རུ་ཅིག་ཉེན་བརྡ་ར་མ་སོང་ན་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་རེད། དེ་ལྷག་པར་དུ་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཨ་ནི་བེ་ལ་རུ་སི་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་ཨ་ནི་ག་རེ་ལབ་དགོས་རེད་ཅིག་ད་ཧ་ཅང་གི་ཚད་མཐོ་ཤོས་ཀྱི་རྒྱབ་སྐྱོར་བྱེད་མཁན་གི་ཅི་ཟེར་གི་རུ་ཅིག་རྒྱལ་ཁབ་ཅིག་ཡིན་པ་མ་ཟད་དེ་དམག་དོན་དང་འབྲེལ་བའི་གི་ཐད་ཀར་ད་ལྟ་ཁོ་རང་ཚོ་གི་ས་ཆ་གི་ཐོག་ནས་ཡུ་ཀེ་རེན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་ར་ཤི་ཡ་ལ་དམག་རོགས་བྱེད་ཀྱི་ཡོད་པ་ཙམ་མ་ཟད་པའི་གི་སྣུམ་དེ་འདྲ་གི་ཐོག་ནས་ཡིན་ན་ཨ་ནི་ཅི་ཟེར་གི་རུ་བེ་ལ་རུ་སི་གི་ར་ཤི་ཡ་ལ་ཧ་ལས་པ་གི་ཨ་ནི་ཅིག་རོགས་པ་བྱེད་རྒྱུ། སྣུམ་ཕྱིར་འདྲེན་བྱེད་རྒྱུ་ཟེར་རྒྱུ་རེད་བ། ད་གང་ལྟར་དེ་འདྲ་གི་ཐོག་ནས་དཔལ་འབྱོར་གི་ཐོག་ལ་ཡིན་ན་རང་བཞིན་གྱི་ཧ་ཅང་གི་དགེ་མཚན་ཆེ་བའི་གི་ར་ཤི་ཡ་གི་ཐོག་ལ་ཨ་ནི་ཅིག་ད་ཕན་ཐོགས་ཡང་ན་དམག་དོན་དང་འབྲེལ་བའི་གི་གཞོགས་འདེགས་བྱེད་ཀྱི་ཡོད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདི་རེད། ཡིན་པ་ཡིན་ན་ད་ད་རེས་ཀྱི་ཉེན་བརྡ་གཏོང་རྒྱུ་དེ་འདྲ་ཡིན་ན་ཨ་ནི་དཔལ་འབྱོར་དང་འབྲེལ་བའི་ཐོག་ནས་མ་ཡིན་པ་ཐད་ཀར་དམག་མི་གི་དམག་འཁྲུག་ཁྲོད་ནས་ཁོ་རང་གི་ས་ཆ་གི་ཐོག་ནས་ཨ་ནི་ཅིག་ཡུ་ཀེ་རེན་གི་ཐོག་ལ་ད་དྲག་རྒོལ་བྱེད་ཀྱི་ཡོད་པའི་གི་རྒྱུ་མཚན་འདི་དང་སྐྱོན་འཛུགས་འདི་གི་འོག་ནས་ཨ་ནི་ཛེ་ལན་སི་ཀི་གིས་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་ཁོ་གི་ཉེན་བརྡ་གཏོང་རྒྱུ་དེ་ཐ་ཚིག་འདྲ་ཡིན་ན་ག་རེ་བསྒྲགས་འདུག་ཟེར་དུས་ཙམ་པ། ད་ད་ལྟ་ཨ་ནི་ཅིག་བེ་ལ་རུ་སི་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་དམག་རྒྱབ་ཡ་གི་ཕར་འཕྲུལ་ཆས་ལྟ་བུ་ཆགས་འགྲོ་གི་ཡོད་རེད། War machine ལབ་ནས་ད་གང་ལྟར་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད་ཟེར། དཔལ་འབྱོར་གྱི་ཐོག་ནས་བཤད་ན་རེད། ཨ་ནི་ཁོ་རང་ཚོ་གི་ས་ཆ་གི་ཐོག་ནས་ཡུ་ཀེ་རེན་གྱི་ཐོག་ལ་དྲག་རྒོལ་བྱེད་ཀྱི་ཡིན་ན་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ ཨ་ནི་ཅིག་བེ་ལ་རུ་སི་ནང་ལོགས་ལ་ཡོད་པའི་གི་ད་ལྟ་ཁོ་གཉིས་བར་གྱི་ས་མཚམས་ལ་ཡོད་པའི་གི་ཨ་ནི་ཅིག་དེ་འདྲའི་འབར་མདེལ་དང་དེ་འདྲ་གི་དྲག་རྒོལ་བྱེད་ས་གི་ཨ་ནི་མཚོན་ཆ་མང་པོ་ཅིག་དེ་ནང་ལ་བཞག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་ཀྱི་འདུག་ཁོ་གི། དེ་ཡིན་ཙམ་པ་ད་མཚོན་ཆ་འདི་ཚོ་ཨ་ནི་ཅིག་ར་ཤི་ཡ་གི་བེད་སྤྱོད་བཏང་ནས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་པ་འདི་ཚོ་རིགས་དེ། བདུན་ཕྲག་གཅིག་གི་ནང་ལོགས་ལ་ཨ་ནི་ཅིག་བེ་ལ་རུ་སི་གིས་ཕར་མེད་པ་མ་བཟོས་པ་ཡིན་ན་ད་མཚོན་ཆ་གི་མ་ལག་དེ་ཚོ་ཨ་ནི་ཅིག་ཕྱིར་འཐེན་བྱས་ནས་ཟེར་ཡོང་དུས་ཙམ་པ་ད་དེ་ཚོ་ག་པར་བཙུགས་ཡོད་ན་དེ་ཚོ་ཚང་མ་ཕྱིར་འཐེན་བྱས་ནས་ར་ཤི་ཡ་གིས་དྲག་རྒོལ་བྱེད་མི་བཅུག་ཡ། ད་དེ་ཚོ་ཕྱིར་འཐེན་བྱས་སོང་བ་ཡིན་ན་དྲག་རྒོལ་བྱེད་རྒྱུ་ད་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་འགྲོ་ལེ་མི་རེད། དེ་ཡིན་ཙམ་པ་ད་དེ་འདྲའི་ཕྱིར་འཐེན་བྱས་ནས་མེད་པ་མ་བཟོས་པ་ཡིན་ན། དེ་ནས་ཡུ་ཁུ་རེན་གྱིས་དེ་ལ་དཔག་པའི་གི་ཁོ་རང་ཚོ་གི་ཨ་ནི་ཅིག་མཚོན་ཆ་དེ་ཚོ་ཨ་ནི་ཅིག་མར་མེད་པ་བཟོ་གི་ཡིན་ཟེར་གི་གང་ལྟར་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་མེད་པ་བཟོ་གི་ཡིན་ཟེར་དུས་ཙམ་པ་རྡོག་རྡོག་ཅིག་བཤད་རེད་ཟེར་ན་ད་ཅིག་བྱས་ན་ཁོ་རང་ཚོ་གི་དམག་དཔུང་དམག་མི་རང་ཨ་ནི་བེ་ལ་རུ་སི་གི་ས་ཐོག་ནང་ལོགས་ལ་བཙན་འཛུལ་བྱེད་ཐབས་དང་འབྲེལ་བའི་གི་ད་མཚོན་ཆ་དེ་ཚོ་མེད་པ་བཟོ་རྒྱུ། ཡང་མིན་ན་བར་སྣང་ཁ་ནས་ནི་ད་ཁོ་རང་ཚོ་གི་ད་ཡ་དྲག་རྒོལ་སྤྲང་མོ་ཆེ་ཤོས་ཡོད་བསྡད་པ་དེ་འཕུར་གྲུ་གི་དྲག་རྒོལ་ཡིན་དུས་ད་དེ་ཚོ་གི་དྲག་རྒོལ་བྱས་ནས་འདི་ཚོ་གཏོར་རྒོལ་གཏོང་རྒྱུ་གང་ལྟར་དེ་འདྲ་གི་ཁོ་གི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་བདུན་ཕྲག་གཅིག་གི་ནང་ལོགས་ལ་བེ་ལ་རུ་སི་ནང་ལོགས་ལ་ཡོད་པའི་གི་ར་ཤི་ཡ་གི་བེད་སྤྱོད་བཏང་བའི་གི་ཨ་ནི་ཡུ་ཁུ་རེན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་མཚོན་ཆ་ད་མ་ལག་འདི་ཚོ་ཨ་ནི་ཅིག་མེད་པ་མ་བཟོས་པ་ཡིན་ན་དེ་ནས་ཡུ་ཁུ་རེན་གི་ཨ་ནི་ཅིག་དེ་ཚོ་ཚང་མ་རྩ་མེད་བཟོ་རྒྱུ་ཡིན་ཟེར་ཡ་གི་ད་གང་ལྟར་དེ་འདྲའི་གི་ཐ་ཚིག་ཅིག་བསྒྲགས་བསྡད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེའི་གི་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་ད་ད་ལྟ་བེ་ལ་རུ་སི་ནང་ལོགས་ནས་རྒྱ་སྐྱེད་ཇེ་ཆེར་འགྲོ་རྒྱུ་དང་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་ཀྱི། ད་རྒྱལ་ཁབ་རྒྱལ་ཁབ་དམག་རྒྱག་ཡོང་དུས་རྒྱལ་ཁབ་གཞན་པ་གི་ཨ་ནི་རྒྱལ་ཁབ་གཞན་པ་དམག་རྒྱབ་བསྡད་མཁན་དེ་ལ་ཨ་ནི་ཅིག་མཚོན་ཆ་གི་ཐོག་ནས་རོགས་པ་བྱེད་ཀྱི་ཡིན་ན་རེད། ཡང་ན་ས་ཆ་གི་ཐོག་ནས་རོགས་པ་བྱེད་ཀྱི་ཡིན་ན་རེད། ད་གང་ལྟར་དེ་རིགས་ཀྱི་གནས་ཚུལ་མང་པོ་རྙོག་དྲ་ཧ་ཅང་ཆེན་པོ་ཆགས་བསྡད་དུས་དེ་ད་ལྟ་ཡིན་ན་ད་ར་ཤི་ཡ་དེ་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་བཙན་འཛུལ་བྱེད་མཁན་ཅིག་ལ་བེ་ལ་རུ་སི་གིས་ཨ་ནི་ཅིག་དེ་འདྲ་གི་དམག་རོགས་བྱེད་རྒྱུ་དེ་བཙན་འཛུལ་བྱེད་མཁན་ལ་ཨ་ནི་ཅིག་རྒྱབ་སྐྱོར་དང་ཉམ་ཆུང་ལ་ཐུབ་ཚོད་ཀྱི་རང་བཞིན་གྱི་གནད་དོན་ཆགས་ཡོང་དུས་འདིས་ཨ་ནི་ཅིག་ཅི་ཟེར་དགོས་རེད། ཡུ་ཁུ་རེན་གྱི་ཡིན་ན་ཁུར་ཐུབ་མེད་པ་འདིས་བེ་ལ་རུ་སི་གིས་བྱེད་རྒྱུ་དེ་ཧ་ཅང་གི་ནོར་འཁྲུལ་ཚབས་ཆེན་ཡིན་ཚུལ་གྱི་ད་གང་ལྟར་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཨ་ནི་དེ་འདྲའི་གནད་དོན་དང་འབྲེལ་བའི་ཐོག་གནས་ཚུལ་སོགས་ལ་ང་ཚོ་མཉམ་དུ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འོ་དེ་འདྲ་ཡིན་འདུག་ཅེས།